འོ་ལགས་སོ། ད་སྲོལ་རྒྱུན་བོད་རྩིས་རིག་པའི་གླེང་སྟེགས་ཐོག་ལ་ཞུགས་པ་རྣམ་པ་ཚོ་ལ། ད་ལྟ་གོང་ལ་ཀེག་རྩིས་གེགས་སེལ་མེ་ལོང་གི་འཕྲོས་དེ་མུ་མཐུད་ཞུ་གི་ཡིན། དེ་དེ་རིང་བཤད་ཐེངས་གསུམ་པ་འདྲ་བོ་ཆགས་བསྡད་ཤག་ཁ་སང་གོང་ལ་ང་ཚོ་གི་ད་ཀེག་རྩིས་ཀྱི་ཕན་ཡོན་ས་བཅད་དང་པོ་དེའི་ནང་ལ་ཀེག་རྩིས་ཀྱི་ཕན་ཡོན་དང་ཀེག་རྩིས་བྱ་དགོས་པའི་གལ་ཆེའི་རང་བཞིན་ཟེར་ཅིག་ཞུས་པ་རེད་བ། འོ་དེ་ཞུས་པ་རེད། དེ་ནས་ད་ལྟ་ས་བཅད་གཉིས་པ་དེ་ལ་ང་ཚོ་ག་རེ་ཞུས་འདུག་ལབ་ན། ཀེག་རྩིས་ཅིག་བྱེད་དགོས་དུས་ཙམ་པ་ལ་གབ་རྩེ་གཏན་ལ་འབེབས་ཚུལ་དེ་རེད། གབ་རྩེ་རྒྱས་འབྲིང་བསྡུས་གསུམ་གང་རུང་གཅིག་གི་སྟེང་ནས་དེ་ནས་ཀེག་རྩིས་དེ་མར་སྟོན་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་གཏན་འབེབས་བྱས་ཏེ། ད་སོ་སོ་སོ་གི་ཀེག་རྩིས་བྱེད་དགོས་དུས་ཙམ་པ་ལ་དེ་གྲ་སྒྲིག་ཅིག་ངེས་པར་དུ་དགོས་ཡ་རེད་བ། དེ་ལག་ལེན་དུ་སྤྲད་ནས་ཞུས་པ་རེད། དེ་ས་བཅད་གསུམ་པ་དེ་ད་གབ་རྩེ་གི་དལ་དཔྱད་བྱ་ཚུལ་དེ་གི་དེ་ཞུས་པ་རེད་བ། ད་དེ་ནས་མར་ཁ་སང་གི་འཕྲོས་དེ་གབ་རྩེ་དལ་དཔྱད་བྱ་ཚུལ་ཟེར་དེ་ལ་ཁ་སང་ངས་ཀེག་གི་སྐོར་ཅིག་ཞུས་པ་རེད་བ། བྱེ་བྲག་རང་ཀེག་རང་ཀེག་དེ་གི་སྤྱིའི་ཆ་ནས་རང་ཀེག་གི་ལྟ་སྟངས་ཅིག་དང་། ད་ད་ལྟ་ཞིབ་ཕྲ་ཅིག་ཀེག་རྣམ་གྲངས་ཅིག་མར་ཞུས་ན་བསམ་སོང་བ། དེ་བར་དེ་ད་དཔེར་ན་ཅིག་སྐྱེས་ནས་ཟླ་གཅིག་ལོན་པ་དེ་ལ་ཡང་ཀེག་བརྩི་གི་ཡོད་རེད། དེ་ལ་མེ་ཏོག་སད་ཀྱིས་ཁྱེར་བ་ལྟ་བུའི་གི་ཀེག་ཡོད་ཟེར་དུས་ཙམ་པ་ལ་ད་དེ་སྤུ་གུ་ཆུང་ཆུང་རེད་བ། ད་མེ་ཏོག་ནང་བཞིན་ཅིག་ཡོད་དུས་སྐབས་ལ་དེ་ད་མེ་ཏོག་སད་ཀྱིས་ཁྱེར་བ་ནང་བཞིན་གྱི་ཉེན་ཁ་ཆེ་ལོས་རབ་ད་ག་ཚོད་ཡོད་ཟེར་བ་རེད་བ། དེ་སྤུ་གུ་གི་ད་ཅིག་ཚེ་སྲོག་གཉིས་དེ་ལ་ད་ཏོག་ཙམ་ཟིན་པ་ཡོད་ཟེར་བ་རེད། བྱས་ཙང་སྤྱིར་བཏང་གི་ད་བྱིས་པ་ཉེར་སྤྱོད་ཀྱི་ནང་ལ་བསྟན་བྱ་ཡ་དེ་ལ་ཨ་ནི་ལོ་15། སྐྱེས་པ་ལོ་16། བུད་མེད་ལོ་12བར་དུ་བྱིས་པ་བཞག་གི་ཡོད་རེད་བ། དེའི་བར་དུ་དཔེ་གཟབ་གཟབ་བྱེད་དགོས་ཡ་ཅིག་གསུངས་ཡོད་རེད། ད་དུས་འཁོར་གྱི་གཞུང་ནང་ནས་ཡིན་པ་ཡིན་ན་མངལ་དུ་ཆགས་པ་ནས་བྱས་ནས་ཨ་ནི་བྱིས་པ་ལོ་ད་ག་རེ་ཟེར་དགོས་རེད། བུད་མེད་12དང་16བར་དུ་བར་གྱི་ད་ཅིག་འཚུབ་ཆ་ཆེ་ལོས་དང་རིམ་གྲོ་ག་རེ་ག་རེ་བྱེད་དགོས་ཡོད་མེད་ཆ་ཚང་ཞིབ་ཕྲ་ཅིག་བསྟན་ཡོད་རེད་བ། དེ་གནད་འགག་ཅིག་ཆགས་བསྡད་ཤག་དེ་ནས་ལོ་13དེ་ཀེག་བཞག་གི་ཡོད་རེད་བ། ལོ་13དེ་ང་ཚོ་ད་དེ་ལྕུག་ཕྲན་ཟོར་གྱིས་བཅད་འདྲ་བའི་ཀེག་ཡིན་གསུངས་ཡོད་རེད། ལྕུག་ཕྲན་ཟོར་གྱིས་བཅད་འདྲ་བ་ཟེར་དུས་ལྕུག་མ་ཟེར་དུས་ཤིང་དང་དེ་ཚོའི་གི་ཡལ་ག་ཕྲ་བོ་གི་ཡལ་ག་སྐྱེས་བཞག་པ་དེ་དེ་གློ་བུར་དུ་ཟོར་གཞུས་ནས་བཅད་བཞག་པའི་ཀེག་རེད། ད་13ལ་ཡང་འབྱོར་པ་ལ་དགྲ་ལྡང་བ་དང་དམིགས་བསལ་ལུས་དང་དབང་ཐང་ལ་ཉམས་པ་ཡིན། ཨ་ནི་25འི་ཀེག་དེ་ཨ་ནི་སྒོ་ཁྱི་ལ་འཆི་མེད་འབྱུང་འདྲ་བའི་ཀེག་ཡོད་ཟེར་གོ། ཀེག་ཡིན་ཟེར་བ། སྒོ་ཁྱི་ལ་འཆི་མེད་འབྱུང་འདྲ་བ་ཟེར་དུས་ཙམ་པ་ལ་ད་དཔེར་ན་ཁྱིམ་ཚང་གཅིག་གི་སྒོ་ལ་ཁྱི་བཏགས་བཞག་པ་ཡིན་ན་ཕྱི་ལོགས་ནས་མི་གཅིག་བྱུང་པ་ཡིན་ན་ད་ཁྱི་དེ་གི་ཞེ་པོ་ཅིག་གི་ད་མུག་གི་རེད་བ། ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད་བ། ད་གཟན་པོ་ད་ཁྱི་ཤོར་ནས་ཁ་མ་བརྒྱབ་ནས་ཨ་ནི་གང་ལྟར་ཁྱི་དཔེ་ཟ་འཕྲོ་རབ་བྱས་བསྡད་ཀྱི་རེད་བ། དེ་འདྲའི་གི་ད་དཔེ་དེ་ཚོ་དྲང་གི་ཡོད་རེད། ད་དཔེ་དེ་ཚོ། དཔེ་དེ་ཚོའི་སྟེང་ནས་ཀྱི་ད་འཚུབ་ཆ་ཆེ་ལོས་དེ། ད་སྔ་མ་ཡིན་ན་འདི་འདྲ་ཅིག་ལབ་པ་ཙམ་གྱིས་དཔེ་ད་ག་རང་བསྟན་བཞག་གི་ཡོད་རེད་བ། དེ་དོན་དག་རབ་དམིགས་བསལ་གྱི་ལབ་ཀྱི་ཡོད་མ་རེད་བ། དེ་ཚོ་ཙམ་པ་ལ་ད་ག་རང་གིས་ཧ་གོ་ཐུབ་ཀྱི་ཡོད་རེད། སོ་སོ་འཚུབ་ཆ་ཆེ་ལོས་དེ། དོན་དག་དེ་ལ་ད་རེད་དེ་རེད་མི་བདེ་བ་ཡོང་གི་རེད་གསུང་གི་རེད། སྐབས་རེ་ད་གཟུགས་པོ་བདེ་སྐབས་རེ་མ་བདེ་བའི་རྣམ་པ་ཡོང་གི་ཡོད་རེད། བྱས་ཙང་ཕུང་འགྱོད་ཡོང་གི་ཡོད་རེད། ཨ་ནི་འགྱུར་འདྲེ་དང་ད་འདྲེ་དང་ཟེར་བ་དེ་ཡོང་གི་རེད། ད་འདིའི་སྐབས་ལ་25ལོན་པ་དེ་སྐྱེས་པ་ཡིན་ན་སྲོག་གཙོ་བོ་བྱས། བུད་མེད་ཡིན་ན་དབང་ཐང་གཙོ་ཆེ་བ་རེད། སྐྱེས་པ་ལ་སྲོག་ལ་ཟིན་པ་དང་བུད་མེད་དབང་ཐང་ལ་གཙོ་ཆེ་བ་རེད། བྱས་ཙང་འདི་ཨ་ནི་སྒང་ལ་རྩ་བའི་རྡེའུ་གཉིས་དེ་ལ་བལྟ་དགོས་རེད། སྐྱེས་པ་ཡིན་པ་གང་སྐྱེས་པ་25ཡིན་པ་གང་ཞིག་སྲོག་གི་རྡེའུ་ནག་པོ་བབས་པ་ཡིན་ན་ཨ་ནི་རིམ་གྲོ། ད་སྲོག་སྐྱེས་ཀྱི་རིམ་གྲོ་དེ་ག་དེ་འཇིག་དགོས་རེད་བ། སྲོག་བླུ་དང་ཚེ་གཟུངས་འདོན་ཡ་དང་ཨ་ནི་ལྷག་པར་དུ་འཆི་བླུ་དེ་ཚོ་དཔེ་མ་སྲིད་ཕན་པོ་ཡོད་རེད། འཆི་བླུ་བརྒྱ་ཚར་སྟོང་ཚར་དེ་ཚོ་རྒྱབ་ཡ་ཡོད་རེད་བ། དེ་ཚོ་ནི་ད་དེང་སང་སྒྲུབ་ཁང་དང་ད་གང་ལྟར་ཕལ་ཆེར་ད་དགོན་པ་གྲྭ་ཚང་དེ་ཚོ་ནས་འཆི་བླུ་གི་ཆོ་ག་དེ་ཚོ་འདོན་གྱི་ཡོད་རེད་བ། ལག་ལེན་འོ་དེ་ཚོ་གནང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ལོ་37ལོན་པ་དེ་ཀེག་ཡིན་དུས་ཙམ་པ་ལ་ད་དེ་དཔེ་ག་རེ་བསྟན་གྱི་རེད་ཟེར་ན། གཟན་ལ་དུས་བྱ་བབས་པ་ལྟ་བུའི་ཀེག་ཟེར་བ་རེད། གཟན་ལ་དུས་བྱ་ཟེར་དུས་ཙམ་པ་ང་ཚོ་གི་ད་གཟན་གཏོར་མ་དང་དེ་ཚོ་ཅིག་ཕྱི་ལོགས་ལ་འཕངས་ཡོང་དུས་སྐབས་ལ་དུས་བྱ་ཟེར་དུས་ཙམ་པ་སྐབས་སུ་བབས་པ་བྱ་རོག་དང་དེ་ཚོ་དཔེ་བཞག་གི་ཡོད་རེད། བྱས་ཙང་གཏོར་མ་དེ་ཚོ་ཕྱི་ལོགས་ལ་འཕངས་ཡོང་དུས། དུས་བྱ་དེ་ཚོ་བྱ་རོག་དེ་ཚོ་དེ་དཔེ་ཧབ་ཏོ་རྒྱབ་ཀྱི་རེད་བ། དེ་ལ་དཔེ་རྔམ་ནས་དེ་ཚོ་འདི་འདྲ་བོའི་གནས་ཚུལ་དེ་བཤད་ཀྱི་ཡོད་རེད། གཙོ་བོ་ག་རེ་བཤད་དགོས་རེད་ཟེར་ན་ད་འདི་ལ་དབང་ཐང་དེ་གལ་ཆེན་པོ་རེད་ཟེར་བ་རེད། ཨ་ནི་ནད་ཕྲན་ཚེགས་ཕྲན་ཚེགས་ཀྱི་ཚིག་གི་རེད། དེ་ནི་དབང་ཐང་དེ་ལ་འབྲེལ་ནས་བལྟ་དགོས་ཀྱི་ཡོད་རེད། དེ་ནས་ལོ་49ལོན་པ་དེ་ལུག་ཁྱུ་ལ་སྤྱང་ཀི་ཞུགས་འདྲ་བའི་སྐྱེ་གི་ཡོད་ཟེར་བ་རེད། ད་སྤྱིར་བཏང་ལུག་ཁྱུ་ལ་སྤྱང་ཀི་ཞུགས་འདྲ་བ་ཟེར་ན་ད་ག་རང་གི་གོ་བརྡ་འཕྲོད་ཀྱི་ཡོད་རེད། ད་གནའ་སྔ་མོའི་དཔེ་ལ་གོ་བ་བླང་མཁན་ཡིན་ན། ད་ཡིན་ན་དེང་སང་ཏོག་ཙམ་ཁག་པོ་རེད་བ། བྱས་ཙང་ལུག་ཁྱུ་ཡི་གི་དཀྱིལ་ལ་སྤྱང་ཀི་ཞུགས་པ་ཡིན་པ་ཡིན་ན། ཨ་ནི་ད་འདི་ད་རང་མང་པོ་ཅིག་གི་དཀྱིལ་ནས་རང་བྱེ་བྲག་པ་ལ་ཡང་ངན་པ་ཡོད་རེད་བ། དེ་ཡིན་དུས་སྐབས་ལ་སྤྱིར་བཏང་འདི་ལ་ཅིག་37འདི་ལ་ན་ཚ་འདྲ་བོ་ཅིག་བཏབ་པ་ཡིན་ན་ཏོག་ཙམ་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད་བ། ལྷག་པར་དུ་61དང་འབྲེལ་བ་བྱས་ནས་ནི། 61གི་ཀེག་དེ་ལ་ངན་པ་ཡོད་རེད། དེ་གི་དེའི་སྐབས་ལ་གློད་གི་མ་རེད་ཟེར། དེ་འདྲའི་གི་ད་འཚུབ་ཆ་ཡོད་རེད། དེ་ཙམ་པ་ལ་ད་འདིའི་སྐབས་ལ་ཡང་དཔལ་ཀེག་ཀྱང་ལབ་གི་ཡོད་རེད། ད་49དེ་གཅིག་ག་ཡིན་ཟེར་ན་འདི་ལ་དབང་ཐང་དང་ཚོང་དང་ཁ་རྗེ་དབང་ཐང་དེ་ཚོ་ཡག་པོ་ཡོང་གི་ཡོད་རེད་ལབ་དུས། འདི་ལ་ཀེག་དཔལ་ཀེག་ཟེར་བྱས་ནས་ཡང་མིང་ཡང་བཏགས་ཀྱི་ཡོད་རེད། དེ་ནས་ལོ་61ལོན་པ་དེ་ཚོ་ལ་ད་བྱེ་བྲལ་གྱི་ཀེག་ལབ་ཀྱི་ཡོད་རེད། རྐང་ལ་ཞགས་པ་ལྟ་བུ་ལྟ་བུའི་ཀེག་རེད་ཟེར་གོ་རེད། ད་རྐང་པ་ལ་ཞགས་པ་ལྟ་བུ་ལྟ་བུ། ད་ལྷག་པར་དུ་བཟའ་མིའམ་ཉེ་འབྲེལ། ད་བྱེ་བྲལ་གྱི་ངོ་ཡོད་རེད་བ། དེ་དང་ད་དེའི་སྐབས་སུ་བབ་པ། ད་ལྟ་ལོག་མེན་གྱི་བྱ་བྲལ་གཉིས་ལ་བབ་ཀྱི་འདུག་ན་བྱེ་བྲལ་གྱི་ཀེག་ཡིན་དུས་སྐབས་ལ་དེ་ཡང་ལྟ་ཡ་གལ་ཆེན་པོ་རེད། དེ་གཉིས་འབྲེལ་ནས་ལྟ་དགོས་རེད། ད་61ལོན་པ་དེ་ནི་རྒྱ་མཚོར་རྡོ་བསྐྱུར་བ་འདྲ་བའི་ཀེག་ཡིན། ནི་ལོ་13དང་འཚུབ་ཆ་གཅིག་པ་ཡིན་ཟེར་བ་རེད། འབྱོར་པ་ལ་དགྲ་ལྡང་བ་དང་ལུས་དང་དབང་ཐང་ལ་ངན་པ། འོ་དེ་རེད། ད་85ལོན་པ་དེ་ད་ལྡོག་ཏུ་མེད་པའི་ཀེག་ཟེར་བ་རེད། འདི་དུས་ད་ཅིག་ནས་ན་ཚ་འདྲ་བོ་དེ་འདྲ་དང་དེ་འདྲ་བྱུང་བ་ཡིན་ན་ད་རི་གཟར་རྦབ་ཏུ་རིལ་བ་ལྟ་བུ་ཡོང་གི་རེད་ཟེར་ནས་ཀེག་དེ་བཤད་ཀྱི་ཡོད་རེད། འོ་དེ་རྗེས་དེ་མ་97ལོན་པ་དེ་ད་མཐའ་མ་དེ་ལུས་ཟུངས་ཐམས་ཅད་ཉམས་འགྲོ་དུས་ནི་རྫིང་བུ་ཐེམ་པས་སྐེམ་པ་ལྟ་བུའི་གི་ཀེག་བྱས་ནས་འདུག། འོ་དེ་ཀེག་དེ་གི་དེ་ལ་ཡ་དཔེ་དེ་ཡང་ཆ་ནས་འགྲེལ་སྲོལ་ཅིག་ཡོད་རེད། དེ་གི་དེ་ཅིག་ཞུས་པ་བྱས། འདི་སྐོར་དེ་ངས་ཞིབ་ཕྲ། འདི་སྐོར་དེ་ཡིག་ཐོག་ལ་ངས་འདི་ནང་ལ་ཡི་བྲིས་ཡོད་རེད། ལོ་ཐོ་ལྟ་སྟངས་ཀྱི་ཀེག་རྩིས་དེའི་སྐབས་ལ། ད་དེ་རིང་འདི་ནང་ལ་བཀོད་བཞག་ཡོད། རྣམ་པ་ཚོ་ངས་དེ་མ་ཀེག་རྩིས་དེ་ཁོ་རང་ཟུར་ལ་དེབ་གཟུགས་འདྲ་བོ་བྱས་ནས་མར་ཕུལ་བཞག་གི་རེད་བ། དེ་དུས་གཟིགས་ཡོང་ན་འགྲིག་རེད། གཟིགས་ན་འགྲིག་གི་ཡོད་པ་བྱས། ད་འདི་ནས་སྨེ་ཀེག་བཞི་གི་བརྟག་ཡུལ་དེ་ལ་ནི་ཁང་ཀེག་འདྲ་བོ་ཅིག་ཡིན་ན་ད་ནད་ངོ་ཡོད་རེད་གསུང་གི་ཡོད་རེད། ན་ཚ་ལ། ད་ཁང་ཀེག་ག་རེ་ཡིན་པ་དེ་ནི་གནམ་སྨེ་དང་བབ་སྨེ་གཅིག་པ་ཡིན་པ་དེ་ཁང་ཀེག་རེད་བ། ད་མལ་ཀེག་ཟེར་ནི་རང་གི་སྐྱེས་སྨེ་དང་བབ་སྨེ་གཅིག་པ་ཆགས་བསྡད་རེད། ད་མལ་ཀེག་དེ་ལ་ཡང་ནང་གསེས་རབ་ཅིག་ཡོད་རེད། ཨ་ནི་ལོ་དཔེར་ན་གཅིག་དཀར་དྲུག་དཀར་པོ་གསུམ་ལ་ཡ་དེ་འཁྲུག་པ་ཡོང་གི་རེད། འཁོན་འཐབ་དེ་འདྲ་ཡོང་གི་རེད། གཉིས་ནག་ལ་ཨ་ནི་གདོན་གྱི་གནོད་པ་ཤུགས་ཆེན་པོ་ཡོང་གི་རེད་ཟེར། མལ་ཀེག་འཁེལ་བ་གང་ཞིག་ལ་རེད། ད་ཨ་ནི་གསུམ་མཐིང་ཡིན་ན་ལྷ་འདྲེ་གི་ད་གདོན་གྱི་གནོད་སྐྱེལ་བ་ཟེར་དགོས་རེད་བ། ད་གང་ལྟར་གནོད་པའི་གི་ནད་ཡོང་གི་རེད། བཞི་ལྗང་འདྲ་བྱས་ན་ཀླུ་དང་འདི་ཚོ་གི་གནོད་པ་ཡོང་གི་རེད། ཨ་ནི་ལྔ་སེར་ཡིན་ན་ད་མཁར་ལས་དང་མཁར་གྱི་ལས་ཀ་བྱས་པ་ཡིན་ན་དེ་བས་ཀྱང་ནི་གཉན་པ་རེད་ཟེར་འདུག་བ། བདུན་དམར་དགུ་དམར་དེ་ད་སྐྱེས་པ་ལ་ཁ་སྨེ་དང་བུད་མེད་ལ་ད་དམར་ངོ་དང་མདའ་ཐིབས་ཟེར་གྱི་ཡོད་རེད། འོ་དེ་གི་ད་བུད་མེད་ཀྱི་ག་རེ་ཟེར་དགོས་རེད། ང་ཚོ་ནད་དམིགས་བསལ་གྱི་ད་བུད་མེད་ཀྱི་ནད་ཟེར་གྱི་རེད་བ། ང་ཚོ་མོ་ནད་ཀྱི་རིགས་དེ་ཚོ་བཤད་ཀྱི་ཡོད་རེད། དེ་རེད། བྱིས་པ་ཡོད་ན་བྱིས་པ་ཤོར་ཡ་དང་དེ་ཚོ་ཉེན་ཁ་ཡོད་བསྡད་པ་དེ་བཤད་ཀྱི་ཡོད་རེད། ཡོས་ཀེག་དེ་སྨེ་བ་གཉིས་ནག་ལ་བབས་པ། འོ་དེ་རེད། ད་ན་ཚ་དང་གློ་བུར་ཡེ་འབྲོག་འོ་དེ་རེད། ད་འདི་ལོ་ཡོས་ཀེག་འཁེལ་བ་ཡིན་ན་ལོ་རྒན་པ་དང་ནང་ལ་ཁྱིམ་ཚང་ལ་མི་རྒན་པ་དང་གཞོན་པ་གཉིས་ཡོད་པ་ཡིན་ན་རྒན་དང་གཞོན་གཉིས་ལ་ལྡོག་པ་རེད། བར་མ་དེ་ལ་དེ་ཚོ་འགྲིག་པ་རེད་ཟེར་བ་རེད། སྤྱིར་བཏང་གི་ད་ལྟ་སྨེ་བ་གཉིས་ནག་དེ་རོ་འདོད་ལ་བབས་ཀྱི་ཡོད་རེད། ད་ལྟ་རོ་འདོད་ཆེ་ཆུང་ཟེར་དེ་དཔེ་གལ་ཆེན་པོ་རེད། ད་ལྟ་བར་གྱི་རོ་འདོད་ཆེ་ཆུང་། ནང་གི་རོ་འདོད་ཆེ་ཆུང་། ཕྱིའི་རོ་འདོད་ཆེ་ཆུང་ཟེར་མཁན་ཅིག་ཡོད་པ་དེ། འོ་དེ་ཡང་ལྟ་དགོས་ཀྱི་ཡོད་ད། དེ་ནས་ཁམས་ཀྱི་རྒྱ་སྒོ་འགག་པ་ཟེར་དེ། ད་དེ་ཕྱོགས་ལ་ཐོན་ཡ་དང་འདི་ཚོ་ངན་པ་ཡིན་ཟེར་གོ་རེད། འོ་དེ་འདི་ཙམ་པ་ལ་སྨེ་ཀེག་བཞི་གི་བརྟག་དཔྱད་ཡུལ་དེ་བྱས། དགུ་ཐུར་གཉིས་ལ་ད་དགུ་མིག་གི་ནང་ལ་ད་ཡང་ཁོ་ནང་གསེས་དབྱེ་བ་ཕྱེ་ན། ད་དམིགས་བསལ་ད་ག་རེ་ཟེར་དགོས་རེད། ངས་འདིའི་ནང་ལ་ཚངས་ཆེན་དགུ་མིག་ཟེར་མཁན་ཅིག་ཡོད་རེད། ཚངས་ཆེན་དགུ་མིག་ཟེར་དེ་ད་དཔེར་ན་དགུ་འདྲ་བོ་ཅིག་ཡིན་ན་ནི། རྩེ་ར་སྟོང་པའི་དགུ་མིག་ཟེར་ན་སྤུ་གུ་ཆུང་ཆུང་ལ་ངན་པ་བརྩི་གི་ཡོད་རེད། ན་ཚོད་ཀྱི་སྟེང་ནས་བཤད་ནས་ལོ་18ལ་ཡིན་ན་སྲིད་ཁམས་དགུ་མིག་ཟེར་དུས་ཙམ་པ་བུད་མེད་གཞོན་པ་ལ་ངན་པ་བརྩི་གི་ཡོད་རེད་བ། ནི་ལོ་36ཡུལ་ཤོར་དགུ་མིག་ཟེར་གི་རེད། སྐྱེས་པ་དར་མ་ལ་ངན་པ། འོ་དེ་རེད། ལོ་45དེ་མཐའ་བསགས་ཀྱི་དགུ་མིག་ཟེར་བུད་མེད་གཞོན་ནུ་ལ་ངན་པ་རེད་ད། དེ་ནས་ལོ་54ཟེར། དཔལ་གྱི་ཉི་མ་ནུབ་པའི་གི་དགུ་མིག་ལབ་ཀྱི་ཡོད་རེད། ད་བུད་མེད་རྒན་པ་ལ་ཡ་ད་མཚང་ཆེ་བ་ཟེར་དུས་ཙམ་པ་གནོད་ཆེ་ཡོང་གི་ཡོད་རེད་ཟེར་གོ། ད་63འདི་ཁྱི་རྒན་འཆི་བའི་དགུ་མིག་ཟེར་གྱི་ཡོད་རེད། སྐྱེས་པ་རྒན་ལ་མཚང་ཆེ་བ་ཡིན་ཟེར་ནས། ད་འདི་དགུ་མིག་ནང་ལ་ཡང་ནང་གསེས་ཡོད་རེད། ད་འདི་དེ་ན་ངས་གནད་འགག་ཆེ་དེ་མཚང་ཆེན་དགུ་མིག་དེ་གི་དེ་ཚུར་བཏོན་ནས་འགྲེལ་བཤད་ཞུས་བཞག་ཡོད། དེ་དུར་མིག་ནང་ལ་དུར་ས་དང་གཤིན་ལ་བལྟ་དགོས་ཡ་བྱས། འོ་དེ་ག་ཚོད་ད་ལྟ་དེའི་སྐབས་ལ་ཞུས་པ་ཡིན་པ། ད་རོ་འདོད་དང་ཨ་ནི་དུར་མིག་དང་འདི་ཚོ་ཡང་ཆ་ལ་ཆ་ལ་བལྟ་དགོས་ཡ་ཅིག་ཡོད་རེད། དེ་ནས་ལས་ལ་ལོག་མེན་ལས་ལ་རྣམ་བཞི་དེ་ཚོ་འཇུ་ཐག་བརྟན་པོར་གནམ་རྐྱང་ས་རྐྱང་ཟེར་གྱི་འདུག་བ། འོ་དེ་ཡིན། ད་ཁོ་རང་ནང་ལ་ཡ་སོ་སྲོག་ལུས་དབང་རླུང་བཞི་ལ་ཐབས་བྱེད་དུས་སྐབས་ལ་ཨ་ནི་སོ་སོ་སོའི་སྲོག་ལུས་དབང་རླུང་དེ་ག་དེ་ལ་གཙོ་བོ་བྱས་ནས་བལྟ་དགོས་རེད། འོ་དེ་རེད། ད་དང་པོ་འཇུ་ཐག་རབ་བྱས་ནས་སྲོག་གི་རྩ་བ་བརྟན་དང་མི་བརྟན་དང་། ད་དེ་ཡང་གནམ་རྐྱང་དང་འབྲེལ་ནས་བལྟ་དགོས་རེད། གནམ་རྐྱང་དེ་ཡང་རྡེའུ་ནག་པོ་བབས་ཡིན་ན་ཨ་ནི་དཔེ་ངན་པ་རེད། གནམ་རྐྱང་ཞིག་པ་ཡིན་ན་ཤིན་ཏུ་ནས་ངན་པ་ཆགས་འགྲོ་གི་ཡོད་རེད་བ། དེ་ནི་བརྟན་ཕུར་དེ་ལུས་ཀྱི་མེ་ས་གཏོང་ས་མ་གཏོང་། ཡང་དེ་ས་རྐྱང་དང་འབྲེལ་ནས་གཏོང་། དེ་ཅི་ལྟར་གནམ་རྐྱང་ཟེར་དུས་ཙམ་པ་ལ་གནམ་གྱི་འཇུ་ཐག་གི་བརྟེན་ས་དེ་གནམ་རྐྱང་རེད། ས་ཡི་བརྟན་ཕུར་གྱི་བརྟེན་ས་དེ་ས་རྐྱང་རེད། དེ་གཉིས་འབྲེལ་ནས་བལྟ་དགོས་རེད་བ། བྱས་ཙང་གནམ་རྐྱང་དེ་དབང་ཐང་ད་ཁ་རལ་དང་ཨ་ནི་ཡོང་གི་རེད་གསུངས། དེ་ནི་ད་ལྟ་གི་ས་རྐྱང་ཡིན་རབ་བྱས་ན་ཨ་ནི་རླུང་རྟ་དང་རེད། རླུང་རྟ་དང་འབྲེལ་ནས་བལྟ་དགོས་ཡ་བྱས། འོ་དེ་ག་དེ་གཅིག་རེད། ད་དེ་ནས་དམིགས་བསལ་ད་ལྟ་དུས་ཆད་ལྷ་འཁྱམས་ཟེར་མཁན་ཡོད་རེད། དེ་རྣམ་པ་ཚོ་ཡག་པོ་གཟིགས་གནང་། ད་དེ་ཟླ་ཟེར་ནང་ནས་གསུངས་བཞག་པ་རེད་བ། ཨ་ནི་དུས་ཆད་ལ་བརྒྱབ་པ་ཡིན་ན་བར་ཆད་ཡོང་གི་རེད། གློ་བུར་གྱི་རྐྱེན་འདི་ཚོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལྷ་འཁྱམས་འདྲ་བྱས་ན་ཡང་ལྷ་འཁྱམས་ཡ་བྱེད་པ་ང་ཚོ་ད་ལྟ་འོ་དེ་ཡོང་གི་རེད། ད་ལྷ་འཁྱམས་ཟེར་དུས་ཙམ་པ་ཡང་གནད་འགག་ཅིག་རེད། ང་ཚོ་ལྷ་འཁྱམས་མ་འཁྱམས་ཟེར་དེ་འདི་ལྟ་དུས་སྤྱིར་བཏང་ཡི་གེ་ལྷ་ཡི་རྡེའུ་ཡོད་རེད། དེ་ནས་ད་ལྟ་དམིགས་བསལ་གྱི་ད་ལྷ་དང་ཚེ་སྲོག་གཉིས་དེ་མཉམ་དུ་ལྟ། དེ་ད་ལྟ་འདིའི་རྡེའུ་དེ་ཡག་པོ་ཡོད་རེད་བ། ལྷ་འཁྱམས་ཀྱི་རྡེའུ་དེ། འོ་དེ་རེད། དེ་རྡེའུ་བོར་སྟངས་དང་བཅས་པ་ཆ་ཚང་ཟླ་ཟེར་ནང་ལ་ཡོད་པ་བྱས། དེ་ནས་དམིགས་བསལ་གལ་ཆེ་ཤོས་གཉིས་དེ་གནམ་སྒོ་ས་སྒོ་ཅིག་ཡོད་རེད། དེ་གལ་ཆེན་པོ་རེད། གནམ་སྒོ་ས་སྒོ་དེ་གང་ཡིན་ཟེར་ན་ད་དེ་སྤྱིར་བཏང་གི་ད་ཕྱིའི་གནམ་སྒོ་ས་སྒོ། བར་གྱི་གནམ་སྒོ་ས་སྒོ། ནང་གི་གནམ་སྒོ་ས་སྒོ་ཟེར་ནས་གསུམ་ཀ་ལ་བལྟ་དགོས་རེད། གནམ་སྒོ་ས་སྒོ་དེ། འདི་ཙམ་པ་ལ་དེ་ལྟ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད་པས། གནམ་སྒོ་ས་སྒོ་དེ་ཚོ་ལ་ལྟ་ཐུབ་པ་ཡིན་ན། ད་གནམ་སྒོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་གནམ་སྒོ་ས་སྒོ་གཙོ་བོ་དེ་ད་ཁང་ཁྱིམ་གསར་རྒྱག་དང་རེད་བ། ས་དཔྱད་དང་འབྲེལ་བའི་སྐོར། ད་ཁྱིམ་ལོ་གཅིག་གི་ནང་ལ་ཁོ་ལས་གཞི་དེ་འདྲ་ཡོད་པ་ཡིན་ན། ཁང་པ་དང་འབྲེལ་ཡོད་གསར་རྒྱག་བྱེད་ཀྱི་འཆར་གཞི་ཡོད་པ་དེ་ཚོ་ཡིན་པ་ཡིན་ན་དེ་དཔེ་གལ་ཆེན་པོ་བརྩི་དགོས་རེད། འོ་དེ་ཚོ་གནམ་སྒོ་ས་སྒོ་དང་ནི་དམིགས་བསལ་གནམ་སྒོ་དེ་ཨ་ནི་དེ་ལ་འཁེལ་བ་ཡིན་ན་ད་ནད་ཡམས་དེ་ཚོ་ད་ཉེན་ཁ་ཆེན་པོ་ཡོད་རེད། དལ་ཡམས་ཕོག་པ་སོགས་ར། དེ་དང་ཨ་ནི་གནམ་སྒོ་ལ་འཁེལ་སོང་ན་ད་ལྟ་གི་ཡར་གྱི་སོ་སོ་ལས་མཐོ་བ་གི་འགོ་ཁྲིད་རེད། དེ་ཚོ་གི་ཨ་ནི་ཁྱེད་རང་མགོ་ནས་མར་བརྙས་བཅོས་འདྲ་ཅིག་ཡོང་བསྡད་ཀྱི་རེད། ས་སྒོ་ལ་འཁེལ་སོང་ན། དེ་ནི་མཛེ་ཤུ་དང་ཀླུ་ནད་དང་། ཨ་ནི་དམིགས་བསལ་རང་ཉིད་ལས་དམའ་བ་གཡོག་པོ་རེད། སོ་སོའི་འོག་ལ་ལས་ཀ་བྱེད་མཁན་དེ་ཚོ་གིས་ད་སོ་སོ་ལ་ཡ་ཁ་ལ་མ་ཉན་ཡ་དང་གྱེན་ལོག་བྱེད་ཡ་འདྲ་བོ་དེ་འདྲ་ད་དེ་ཚོ་ཡོང་གི་ཡོད་རེད། འོ་དེ་གནམ་སྒོ་ས་སྒོ་དེ། ད་གནམ་སྒོ་ས་སྒོ་དེ་ནི་སྤྱིར་བཏང་གཙོ་བོ་དེ་སྤར་ཁ་ལ་བཞག་དེ་བྱེ་བྲག་དེ་ནི་ད་ལྟ་ང་ཚོ་ཕྱི་ཡི་གི་ལོ་ཟླ་དང་གནམ་སྒོ་ས་སྒོ་དང་ལོག་མེན་གྱི་སྐབས་ལ་སྦྱར་གྱི་ཡོད་པ། ཨ་ནི་བར་གྱི་སྨེ་བ་དང་སྦྱར་བའི་གནམ་སྒོ་ས་སྒོ་བྱས་ནས་གསུམ་ཀ་བརྩི་དགོས། རོ་འདོད་ལ་ཕྱི་ནང་བར་གསུམ་ཡོད་རེད། གནམ་སྒོ་ལ་ཕྱི་ནང་བར་གསུམ་ཡོད་རེད་བ། འོ་དེ་གལ་ཆེན་པོ་རེད། དེ་ཚོ་སྐར་རྩིས་ཀྱི་སྐབས་ལ་མེད་དུ་མི་རུང་བའི་རྣམ་གཞག་གནད་འགག་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་རེད། འོ་ཡ། ད་དེ་ག་དེ་ནི་རོབ་ཙམ་ཅིག་བྱས། དེ་ནས་ད་ས་བཅད་བཞི་པ་དེ། སྐེ་གི་ད་བཅོས་ཐབས་ཁག་ཅིག་ཡོད་རེད། ད་དེ་ནས་མར་ད་ལྟ་གི་ས་བཅད་གསུམ་པ་དེ་ལ་ད་ལྟ་དེ་ཡོད་རེད། འགྲེལ་བཤད་དངོས་གཞི་ཕྱོགས་སུ་དེད་པ་ཟེར་དེ་ལ། དེ་ངས་ཚང་མ་འདི་ནང་ལ་གནད་འགག་ཆེ་དེ་ཁྱེད་རང་ཚོར་མཁོ་ཡས་ཅིག་ཡོད་རེད་བ། རྩིས་འབྲས་ཕྱོགས་ཐབས་སུ་བྱས་ནས་ཕྱོགས་བསྡེབས་སུ་བྱས་ནས་སྡེ་ཚན་གཅིག་བཟོས་ཡོད། དེ་ལྟ་བདེ་པོ་ཡོད་རེད། དེ་ནང་ལ་ཆ་ཚང་བྲིས་བཞག་ཡོད། དེ་ནས་འབྲས་བུ་འདོན་ཡ་རེད་བ། ད་དེ་ད་ལྟ་ཁོ་བཤད་དེ་ནས་ཁོ་གཞུང་ནང་ལ་ཡོད་པ་ད་ག་རང་རེད། དམིགས་བསལ་འགྲེལ་བཤད་རྒྱབ་དགོས་གལ་ཡོད་མ་རེད་བ། འདི་བྱས། ད་དེ་ནས་ད་གལ་ཆེ་ཤོས་ལག་ལེན་དང་འབྲེལ་ནས་ས་བཅད་བཞི་པ་དེ་སྐེག་རྩིས་ཀྱི་བཅོས་ཐབས་ཉེར་མཁོ་ཁག་ཅིག་ཞུ་དགོས་བསམས་སོང་། ད་གཅིག་ཞུས་བསྡད་ན་མང་པོ་ཞུ་ཡ་འདུག་ ད་དེའི་ནང་ལ་དཔེར་ན་ཀེག་བཅོས་ཀྱི་སྐབས་ལ་དཔེར་ན་བདུན་ཟུར་གྱི་ཀེག་ལ་ཚུད་ན་ཨ་ནི་བཅོས་སུ་ད་ཅི་དགྲ་བཟློག་བྱེད་ཡ་རེད། ཨ་ནི་མར་མེ་ཕུལ་ཡ་རེད། ཨ་ནི་བྱིས་པའི་སྟོན་མོ་ཟེར་ནས་བྱེད་ཡ་རེད། སྤུ་གུ་ཆུང་ཆུང་འདི་ཚོ་ལ་ཡ་ཨ་ནི་པར་ཊི་རུ་བཏང་ནས་ད་རྔན་པ་སྤྲད་ནས་དེ་རེད། བྱིས་སྟོན་ཟེར་ཏེ། ད་ད་ལྟ་བྱིས་སྟོན་བྱ་སྟོན་ཟེར་བ་ད་གཤམ་ནས་མར་སླེབས་ཡོང་གི་རེད། རང་ཀེག་རྣམས་ལ་ཚུད་ན་བརྒྱ་བཞི་དང་སྲོག་བླུ་བྱེད་དགོས་རེད། དེ་ནས་ཐུན་གསུམ་ལ་བབས་ན་ནི་ཆུ་གཏོར་དང་ནི་ད་གནའ་སྔ་མོ་ནས་ཉེའུ་འདོན་ཟེར་གྱི་ཡོད་རེད་བ། ད་སྲོག་བླུ་ད་ཉ་ཆུང་ཆུང་བསྡམས་ནས་འདོན་ཡ་དེ་ལབ་ཀྱི་ཡོད་རེད་བ། ད་མདོར་ན་ད་ཆུ་གཏོར་བྱས་དེ་གལ་ཆེན་པོ་རེད་ཤག་དེ་ནས་བྱེ་བྲག་རང་ཀེག་དགུ་ཡི་བཅོས་ཐབས་དེ་ལ། ད་དེ་ནས་མར་རིམ་པས་བྲིས་བཞག་ད་ངས་དེ་ག་དེ་དམིགས་བསལ་མ་ཞུས་ནས་འགྲིག་གི་འདུག་དེ་འདིའི་ནང་ནས་ད་ལྟ་ལུས་བསྒྱུར་བྱེད་སྟངས་ཅིག་ཡོད་རེད་བ། ལུས་བསྒྱུར་བྱེད་སྟངས་དེ་རྟེན་འབྲེལ་གྱི་ལུས་བསྒྱུར་བྱེད་སྟངས་ཅིག་ཡོད། སྡེ་ཚན་ཅིག་ཡོད་དེ་མར་བྲིས་བཞག་ཡོད་རེད་བ། དེ་རྣམ་པ་ཚོ་གཟིགས་དང་། དུས་བསྒྱུར་དང་མིང་བསྒྱུར་དེ་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ད་ངས་དེ་ཚོ་ཚང་མ་སོ་སོ་ཆོས་ལུགས་ལ་ལག་ལེན་རབ་བྱས་ཡོང་དུས་སྐབས་ལ་དེ་ཚོ། ད་ལྟའི་དེང་སང་གི་འགྲོ་སྟངས་ལ་གཞི་རབ་བྱས་ཏེ་བཞག་ནས་ད་ཏོག་ཙམ་མ་ཨ་ནི་ཁ་སྐོང་འདྲ་ཞུས་བཞག་ཡོད། འོ་དེ་རེད། འོ་དེ་བྱས་ནས་དེ་ནས་ད་མཐའ་མ་དེ་ལ་ངས་ད་ལྟ་དེ་ཡོད་ཞར་བྱུང་རྒྱུན་མཁོའི་རིམ་གྲོ་དང་འབྲེལ་བའི་ཆོས་ཚན་ཁག་ཅིག་བྱས། ཨ་ནི་ད་ཡང་ང་ཚོ་ཀེག་རྩིས་དང་འབྲེལ་བའི་གི་ཆོས་དཔེ་ཆ་མར་ཀློག་ཡས་དེ་ཆོས་ཚན་གྱི་རྣམ་གྲངས་ཁ་ཤས་ཡོང་གི་རེད་བ། དཔེར་ན་སྤྱི་གཅོད་གསུམ་ཟེར་ར་བ། ཨ་ནི་དྲག་པོ་མདོ་སྔགས་ཟེར་ར་བ། གཙུག་ལག་མདོ་བཞི་འབུམ་ཆུང་སྡེ་ལྔ། ཨ་ནི་དྲག་སྔགས་ཟེར་དེ་ཚོ་ད་གང་ལྟར་ཁ་ཤས་ཅིག་ཡོད་རེད། འོ་དེ་གས་དེ་ངས་གོ་བདེ་པོ་བྱས་ནས་དེ་མར་ཕྱོགས་བསྡོམས་ཅིག་བྱས་བཞག་ཡོད། དེ་ནི་དམིགས་བསལ་དེ་བར་དེ་ལ་འཆི་བདག་ཞགས་འགྲོལ་གྱི་གཏོ་ཅིག་ཡོད་རེད། དེ་དཔེ་ཡག་པོ་ཡོད་རེད། འོ་དེ་ཡང་དེ་བསྒྲིགས་བཞག་ཡོད་རེད་བ། དེ་རྣམ་པ་ཚོ་གཟིགས། འོ་འདུག་སེ་གནང་རོགས་གནང་། མཐའ་མ་དེ་ད་སླར་སྨོན་པ་ཟེར་བྱས་ནས་དེ་དེ་ག་དེ་ཡིན་རེད་བ། འོ་དེ་རེད། ད་ངས་དེ་དུས་ཚོད་དེ་དཔེ་འགོར་བསྡད་ཀྱི་འདུག་མ་གཞི་ང་དེང་སང་ཡང་འཛིན་གྲྭ་ཡང་མཉམ་དུ་ཆ་ལ་འགྲོ་བསྡད་ཀྱི་ཡོད་པ། དེ་ནི་ཡིག་ཚད་སླེབས་འགྲོ་བྱས་ཨ་ནི་དེ་ཏག་ཏག་ཅིག་མཇུག་སྐྱོང་ཐུབ་ཀྱི་མི་འདུག་དེ་དེ་རིང་ངས་དེ་ག་དེ་ཆ་ཚང་ས་ཆ་མ་སྟོང་ཙམ་འདུག་སེ་མར་བྲིས་ནས་བཞག་བཞག་ཡོད། འདི་ལ་རྣམ་པ་ཚོ། གཙོ་བོ་ངས་ད་སང་ཉིན་དེ་གི་དེབ་གཟུགས་དེ་ཅིག་བཟོས་ནས་བཏང་གི་ཡིན། ཤོག་གྲངས་30་མ་ཟིན་ཙམ་ཅིག་ཡོད་ཀྱི་རེད། ད་ག་རང་གཟིགས་ནས་ཡིག་ཐོག་ལ་ཡོད་རེད་བ། ཨ་ནི་དེ་ལས་སླ་པོ་བྱས། ད་བདེ་པོ་བྱས་ཡོད། འདུག་སེ་གནང་རོགས་གནང་ཞུ་ཡ་ཡིན། དེའི་ནང་ལ་ཁ་མ་གསལ་བྱུང་ན་ཡང་རྣམ་པ་ཚོ་ལྟ་ནས་རྗེས་ལ་དྲི་བ་གནང་ན་ཡང་འགྲིག་གི་རེད་ཞུ་ཡ་བྱས། འོ་ལགས་སོ། ད་ཕལ་ཆེར་ད་ག་ཙམ་ཡིན། ད་དེ་རིང་ད་ལྟ་ཀེག་རྩིས་དང་བག་རྩིས་ཀྱི་ནང་ནས་ད་ངས་ཀེག་རྩིས་ཀྱི་སྐོར་ལ་བཤད་ཡས་དེ་ཆ་ཤས་བླངས་ནས་ད་ད་ག་ཙམ་ཡིན། ད་དེ་གནད་འགག་རབ་བྱས། ད་བག་རྩིས་དེ་ལས་དེ་འདྲ་བ་རབ་ཅིག་བྱས་ནས་ཕྱོགས་བསྡོམས་ཅིག་བརྒྱབ་ཐུབ་ན་བསམ་སོང་། དེ་ཡང་ད་དུས་ཚོད་མི་འདུག་དེ་བྱས་ཨ་ནི་དེ་ག་ནས་ཁ་སང་ད་བག་རྩིས་སྐབས་ལ་རྒན་བྱམས་པ་སྐལ་བཟང་ལགས་དང་རྒན་དཀོན་མཆོག་ལགས་གཉིས་ཀ་རྒྱས་ཤིང་རྒྱས་པ་གསུངས་སོང་ཨ། དེ་ལས་ལྷག་པ་ཅིག་ད་དམིགས་བསལ་གྱི་ཉམས་མྱོང་ཟེར་ཞུ་ཡ་གང་མི་འདུག་ར་བ། ཨ་ནི་འདི་རེད་དེ། ད་ད་ལྟ་རྗེས་མ་གི་བགྲོ་གླེང་ཕལ་ཆེར་ངས་བཤད་དེ་དུས་ཚོད་ཏོག་ཙམ་འགྱངས་བསྡད་ཡོད་ཀྱི་རེད། འདི་ཚར་སོང་། ད་རྗེས་མ་ག་རེ་བརྗོད་གཞི་ག་རེ་གང་ཕེབས་ཀྱི་ཡོད་ན་ཡང་ཚོགས་གཙོ་གིས་གོ་སྒྲིག་ཅིག་གནང་ན། ད་ང་དུས་ཚོད་ཅིག་བྱུང་བ་ཡིན་ན་དེ་ང་མཉམ་ཞུགས་བྱེད་ཀྱི་ཡིན་རེད་བ། ཡིན་ནའི་ད་ལྟ་ཏོག་ཙམ་བྲེལ་བ་སྐབས་རོ་ཅིག་འཁེལ་བསྡད་ཡོད་ཞུ་ཡ་ཡིན་དོ། འོ་ལགས་སོ། ད་ད་ག་ཙམ་ཡིན། ཐུགས་རྗེ་ཆེ།